ད་དེ། ད་ཅོ་ཅོ་ག་རི་ན་ཞོན་ཡོད་ད། ངའི་རྒྱབ་ལ་སུ་ཡིན། ཅོ་ཅོ་ག་རི་ན་ད་ད་རིང་། ཅོ་ཅོ་ག་རི་བོ་ནི་རྒྱབ་པར་ད། ད་ཅོ་ཅོ་ག་རི་བོ་ནི་རྒྱབ་པར་ད་ད་རིང་། ཡ། ད་ང་ཚོ་ཁ་ལག་ཟ་ག་ལས་ལ་ཆ་པ་ར་ཊ། ཕིཤ་ཀ་རི། དེ་ཅོ་ཅོ་གོང་ཐ་ལི། ཐ་ལི་ཐ་ལི་ཐ་ལི་རྒན་བྱས་ཅོ་ཅོ་བྱས། ད་ཡག་པོ་འདུག་ད་ཊོབ་ཨིན་ཊའུན་ལ་ཟ་ཁང་དེ་ཡག་པོ་ཞིག་འདུག་བང་ར། བང་ར་རེད། བང་ར། བང་ར་རེད། བང་ར་བང་ར་བང་ར་བང་ར། ཟ་གི་ཟ་གི། ཨོ་ད་དེ་ཁོང་ཚོ་གི་གེམས་ཀོ་མི་ཊི་གི་ TTL གེམས་ཀོ་མི་ཊི་གི་སྙིང་རྗེ། ཁོ་ད་བ་ད་ལས་ཀ་ཁྲག་ཁྲག་བྱེད་ཀྱི་འདུག་སྟེ། ཁོང་ཚོ་གི་ད་ལྟ་རྩྭ་རིང་པོ་སྐྱེ་རྒྱུ་རེད། ད་གཙང་མ་བཟོས། སེ་ཊིང་སང་ཉིན་གི་མེཆ་བྱེད་འདུག་ར། རྩྭ་དེ་ཚོ་ཆ་ཚང་ཞིག་དེ་བཀོག་བྱས། ཡག་པོ་དེ་བྱེད་ཀྱི་འདུག་དེ་བྱེད་ཀྱི་འདུག་ཐང་འདི་ད་དཔེ་ཡག་པོ་ཆགས་ཤག་ཡིན་ནའི་གནས་སྐབས་ད་ཆར་པ་མ་བརྒྱབ་ན་ད་ཡག་པོ་ཡིན་ས་རེད། ཐང་འདི་ཡག་པོ་བཟོ་གི་འདུག་ས་ཆ་ཚང་ཞིག་བཀོག་ཕྲུ་གུ་ཆ་ཚང་རྩེད་མོ་རྩེ་གི་ཤག་གནམ་གཤིས་དཔེ་ཡག་པོ་འདུག་ཨོ་དེ་དཔལ་ནཱ་རོ་ཆེན་དགོན་པ་རྣམ་གྲོལ་གླིང་ལ་སླེབས་ཏེ་ཡོད། ཡ་ད་དེ་ང་ཚོ་གཉིས་ད་རེས་ཕའི་ནལ་ལ་ཧེ་པི་FC ཆེད་དུ་ད་ནི་ཞོགས་ཀ་སྐོར་ར་ཟ། ཨ་ནི་སྐོར་ར་111་11་ཉི་མ་གསུམ་ཟ་ཡིན་པ། ཨ་ནི་སྐོར་ཟེར་ལ་དམིགས་བསལ་ཆེན་པོ་འདི་ནི་བརྒྱ་དང་བརྒྱ་མེད། 111་11་མ་ཆེ་བ་ཉི་མ་གསུམ་རྒྱག་ཡིན། ཨོ་འདི་འདྲ་འདྲ་ཞིག་ད་ལན་ཞོགས་དེ་ཨ་ནི་དེ་འཕྲིན་བཅོལ་ཕུལ། ད་འཕྲིན་བཅོལ་ཕུལ། སྨོན་ལམ་རྒྱག་གལ་ཆེན་པོ་རེད་བ། ཨོ་དེ་བཞིན་ད། ཚེ་དབང་གི་གཙོ་བོ་རྣམ་པ་བཞི་རེད་ཟེར་ཞུ་ཡ་ཡིན། ད་ལྟའི་ཆེད་དུ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ལ་ཡང་ཨ་ནི་མར་མཆོད་དེ་སྐར་མ་གཅིག་བཀྲ་ཤིས་བདེ་ལེགས། ད་ད་ལྟ་མཐའ་མའི་གི་རྩེད་ཐང་འདི་ལ་ཡང་ཁྱེད་རྣམ་པ་གཉིས་ཀ་རུ་ཁག་གཉིས་ཀ་ཡར་ཕེབས་ཀྱི་ཡོད་རེད། ཨ་ནི་དེ་རིང་ཁྱེད་རང་ཚོ་གི་ད་ཆ་ཤས་ལ་དགོས་རེད། རེ་བ་འདྲ་བོ་ཞིག་ག་རེ་ཡོད་ཞུ། དེ་དེ་རིང་ང་ཚོ་ ཆེན་པོ་ཡོད་ར། ཐོབ་པའི་བྱ་དགའ་ཐོབ་པའི་ཡ། ཨ་ནི་འདི་ནང་བཞིན་ང་ཚོ་སྐོར་ར་གྲ་སྒྲིག་ཡོད། གེམ་ལ་100%་དེ་གི་ནང་ནས་ར། དེ་རིང་དེ་འདི་ག་ལ་སོང་རྩེད་ཐང་ཆེན་པོ་ལ་ཡང་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་འདི་ནང་ལ་རྒྱབ་སྐྱོར་པ་རུ་ཁག་གཉིས་ཆ་ལ་ཡོད་པ་གང་རེད། ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་མཁན་རུ་ཁག་ལ་ཚིག་གཅིག་ཞུ་བ་ཡིན་ན་ག་རེ་ཞུ་ཡིན། རྒྱབ་སྐྱོར་བ་ད་ལྟ་ཕུཊ་བོལ་གཅིག་པོ་མེད་པ་དུས་རྒྱུན་དུ་ནས་ང་ཚོ་ལྟད་མོ་ཐང་ཁག་གི་མེན་ཊེ་ནན་སི་བྱས་ཡིན་ནའི་རེད། ག་རེ་ཡིན་ནའི་ཨི་ཝེན་མང་པོ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་གནང་ན་ཡིན། ཨ་ནི་དེ་རིང་ཁྱེད་རང་ཚོ་རྩེད་འགྲན་གྱི་ད་ཕོར་མེ་ཤན་འདྲ་བོ་ཞིག་ག་འདྲ་ཡིན་ན། ཕོར་མེ་ཤན་དེ་4-3-3་རང་ཡིན། ལགས་སོ། ཨ་ནི་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། འདི་རྗེས་ལ་ཡང་ཀྲོ་ཀི་རི་ཝར་བལ་ཡུལ་གྱི་རུ་དཔོན་དེ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རང་ཚོ་མཐའ་མ་རྩེད་འགྲན་དེ་ཡང་སླེབས་བསྡད་ཡོད་རེད། ཨ་ནི་དེ་རྒྱབ་སྐྱོར་བ་མང་པོ་ཕེབས་ར། ཨ་ནི་རུ་ཁག་གཉིས་ལ་ཆ་ཤས་དང་རེ་བ་ཆེན་པོ་ཡོད་ཀྱི་རེད། ཨ་ནི་འདི་བར་ཚིག་གཅིག་ཞུ་བ་ཡིན་ན། ལགས་སོ། ཐོག་མ་དེ་ཨ་ནི་དེ་རིང་སྐུ་མགྲོན་གཙོ་བོ་རིན་པོ་ཆེ་གཙོས་པའི་གི་བོད་མི་མང་སྤྱི་འཐུས་སྐུ་ངོ་རེད། དེ་ནང་བཞིན་སྐུ་ངོ་ས་གནས་འགོ་འཛིན་དང་སློབ་གྲྭ་ཁག་གི་འགོ་འཛིན་རྣམ་པ་དང་། དེར་ཕེབས་པའི་གི་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀྲོ་ཀི་རུ་ཁག་ནས། ད་དེ་རིང་མཐའ་མ་རྩེད་འགྲན་ཆགས་འདུག་བ། ཨ་ནི་ཁྱེད་རང་ཚོ་གི་རྩེད་འགྲན་པ་ཡོད་རེད། དེ་ནང་བཞིན་དེ་ལ་རེ་བ་འདྲ་བོ་ཞིག་ག་རེ་ཡོད་ཟེར་བཅར་འདྲི་ཞུ་ཡིན། ད་དེ་གི་དྲི་བ་དེ་ཡག་པོ་འདུག་ཡིན་ན་འདི་དྲི་བ་སྔོན་ལ་ད་རིང་དེ་ལ་དངོས་གནས་གོ་སྒྲིག་ཚོགས་ཆུང་གཙོས་པའི་གི་གྲ་སྒྲིག་ཚོགས་ཆུང་ངོས་ནས་དངོས་གནས་བཤད་ཤེས་པ་ཡིན། མཐའ་མ་དེ་རིང་རྩེད་འགྲན་དེ་སྐབས་ལ་དངོས་གནས་ས་གནས་ཀྱི་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་པ་གཙོས་པའི་གི་མི་མང་ཚོ་ཚང་མས་ཀྱི་དངོས་གནས་ཧང་སངས་ཀྱི་གྲ་སྒྲིག་དང་རྒྱབ་སྐྱོར་དཔེ་མི་སྲིད་ཤུགས་ཆེན་པོ་རེད་ཤག་དེ་རིང་ལྟ་བ་འདྲ་བོ་ཅིག་ཡིན་ན་རྩེད་འགྲན་མཐའ་མ་སྐབས་ལ་མི་མང་མང་པོ་ཞེ་པོ་ཅིག་སླེབས་ཤག་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་ཀྱི་འདུག་འདི་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཅིག་དང་། ད་ང་ཚོའི་ངོས་ནས་རྩེད་མོ་རྩེ་ཡས་དེ་དངོས་གནས་སྤོབས་པ་རྐྱང་རྐྱང་རེད། བཟང་སྤྱོད་དང་ལྡན་པའི་གི་དང་དངོས་གནས་ཅིག་ད་ཡ་རབས་བཟང་སྤྱོད་ཀྱི་ལྡན་པའི་དེ་ཐོག་ནས་ཨ་ནི་རྩེད་འགྲན་འདི་རྩེ་གི་ཡིན་ཟེར་འདི་ཞུ་ཡས་ཡིན། དྲི་བ་གསུམ་པ་དེ་འདི་ཡིན། ཁྱེད་རང་ཚོ་ཨ་ཕ་དང་པོ་ཀི་ལ་མེན་ཊའུན་ལ་རྩེད་འགྲན་མཐའ་མ་ནང་སླེབས་རེད། ཨང་ཀི་གཉིས་པ་རག་རེད། དེ་ནི་སྒང་ཏོག་ལ་ཕེབས་རེད། སྒང་ཏོག་ལ་ཡང་ཨང་ཀི་གཉིས་པ་རག་སོང་། ད་ད་རེས་འདི་གོ་སྐབས་གསུམ་པ་ཆགས་དེ་ཨང་ཀི་ག་ཚོད་རེད། ལགས་སོ། ད་དེ་དྲི་བ་འདི་རེད་བ། དང་པོ་ཀི་ལ་མེན་ཊའུན་ལ་རྩེད་འགྲན་སྒང་ལ་ཨང་ཀི་གཉིས་པ་ཆགས་རེད། ཨོ་རི་ས་མཉམ་པོ་ཤོར་རེད་བ། ད་གཉིས་པ་སྒང་ཏོག་ལ་ཨ་ནི་རྡོ་རྗེ་གླིང་མཉམ་པོ་ཤོར། ད་དེ་རིང་ས་གནས་ཀྱི་ད་བདེ་སྐྱིད་སླར་གསོ་མཉམ་པོ་རྩེ་གི་ཡོད་རེད། ཡིན་ནའི་ང་རང་ཚོ་ངོས་ནས་འབད་བརྩོན་དང་པོ་དེ་འཆར་གཞི་བཏང་གི་ཡིན་ན་རྩེད་མོ་རྩེ་ནས་བསྟན་ཡོད་རེད་བ། བཟང་སྤྱོད་དང་ལྡན་པ་གི་འདི་ཞུ་ཡ་ཡིན། ཐོབ་ཡོང་གང་ཡོང་ད་ལྟ་ལབ་ཐུབ་ཀྱི་མི་འདུག་རྩེད་མོ་རྩེ་ནས་མ་གཏོགས། ལགས་སོ། རྒན་ལགས་འཚམས་འདྲི་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་ལྟ་རྣམ་པ་ཚོ་ལ་ཐམས་ཅད་ཞུས་པ་ནང་བཞིན་ད་ང་ཚོའི་གི་མཛད་རིམ་འདི་གའི་ཆ་ཚང་ཅིག་ཏུ་གྲུབ་ནས། ཨ་ནི་ད་ལྟ་ང་ཚོ་རྩེད་མོ་དངོས་སུ་དབུ་འཛུགས་གནང་ཡ་ལ་ཡ་ཐུགས་ཆེན་གྲ་སྒྲིག་རེད་ཤག་རྣམ་པ་ཚོ་གི་ཕྱག་གཡས་ཕྱོགས་ལ་ཡ་བོད་སྐད་སྔོ་དཀར་ཐུགས་ཆེན་མཆོད་རྣམ་པ་དེ་ཨ་ནི་བལ་ཡུལ་སྤྲོ་སྐྱིད་རུ་ཁག་རེད། ཨ་ནི་གཡོན་ཕྱོགས་ལ་ཕྱག་གཡོན་ཕྱོགས་ལ་ཡ་ཨ་ནི་སྟོད་གོས་ཟིང་སྐྱ་མཆོད་པ་དེ་ཨ་ནི་བདེ་སྐྱིད་སླར་གསོ་དེ་རིང་གི་ཧོམ་ཊིམ་རེད་ཞེས་ཞུ་ཡ་ཡིན། ཨ་ནི་སྤྲོ་སྐྱིད་རུ་ཁག་ཏུ་ཆ་བཞག་པ་ཡིན་ན་ཨ་ནི་2024་ནས་བྱས་ནས་ནི་ཨ་ཕ་དང་པོ་ནས་བྱས་ནས་འདུག་སེ་འཛུལ་ཞུགས་གནང་། འཛུལ་ཞུགས་གནང་བས་མ་ཟད་ཨ་ཕ་དང་པོ་གཉིས་པ་གསུམ་པ་གསུམ་ཀ་ནང་ལོགས་ལ་ཡ་རྩེད་འགྲན་མཐའ་མའི་ནང་ལ་ཡ་འདུག་སེ་ཚུད་ཡོད་རེད། ཨ་ཕ་དང་པོ་དང་གཉིས་པའི་སྐབས་ལ་ཡ་རྣམ་པ་ཚོ་ཨ་ནི་ཨང་ཀི་གཉིས་པ་འདུག་སེ་ཐོབ་ཡོད་རེད། ཨ་ནི་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་རྣམ་པ་ཚོ་བསྐྱར་དུ་རྩེད་འགྲན་མཐའ་མའི་ནང་ལ་འདུག་སེ་ཞུགས་ཡོད་རེད། ངེད་ཀྱི་རྣམ་པ་སྤྲོ་སྐྱིད་རུ་ཁག་ལ་ཡ་ད་རིང་རྒྱལ་ཁ་ཐོབ་ཡས་ཀྱི་རེ་བ་དང་སྨོན་ལམ་འདུག་སེ་ཞུ་གི་ཡོད། དེ་ག་ནང་བཞིན་བདེ་སྐྱིད་སླར་གསོ་ཆ་བཞག་པ་ཡིན་ན་ཟླ་ཉིན་2025་ལོ་ལ་ཡ་སྒང་ཏོག་ལ་ཡ་རྩེ་བའི་སྐབས་ལ་ཡ་ཨ་ནི་ཐེངས་མ་དང་པོ་འཛུལ་ཞུགས་གནང་བ་དང་ཨ་ནི་ད་ལོ་ཨ་ནི་2026་ལ་ཡ་ཨ་ནི་སོ་སོའི་གི་རྩེད་ཐང་སྒང་ལ་ཡ་འདུག་སེ་ཨ་ནི་རྩེ་གནང་གི་ཡོད་རེད། ཨ་ནི་ད་རིང་སོ་སོའི་གི་ཐང་སྒང་ལ་ཡ་སོ་སོའི་གི་མི་མང་གི་མདུན་དུ་ལ་ཡ་སོ་སོའི་གི་ནང་ལོགས་ལ་ཡ་འདུག་སེ་རྩེད་འགྲན་མཐའ་མའི་ནང་ལ་ཡ་འཛུལ་ཞུགས་གནང་ཡོད་རེད། ངེད་ཀྱི་བདེ་སྐྱིད་སླར་གསོ་ལ་ཡ་ད་ག་རང་སྨོན་ལམ་ཞུ་གི་ཡོད། ད་རིང་གི་རྩེད་འགྲན་དེ་རྒྱལ་ཁ་ཐོབ་ཡ་དང་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད། རྣམ་པ་ཚོ་ཡིན་པ་ཡིན་ནའི་རང་སོ་སོའི་གི་རུ་ཁག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་དེ་རིང་གི་རྩེད་དཔང་གཙོ་བོ་གི་རུ་དཔོན་རྣམ་པ་གཉིས་ལ་ཡ་རྩེད་མོ་གི་སྒྲིག་གཞི་རེད། རྩེད་མོ་སྐབས་ལ་ཡ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་སྐོར་ལ་ཡ་འགྲེལ་བརྗོད་གནང་དང་གནང་བཞིན་པ། སྤྱིར་བཏང་གི་རྩེད་མོ་རྩེ་བའི་སྐབས་ལ་ཡ་རུ་དཔོན་རྣམ་པ་གཉིས་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ ཕ་གི་ལ་ཡ་རྩེད་དཔང་གིས་ཐག་གཅོད་གནང་པའི་སྐབས་ལ་ཡ་ཨ་ནི་འགྲིག་མ་འགྲིག་བྱུང་པ་ཡིན་ན་རི་པིན་གཉིས་ལ་ཡ་ཨ་ནི་ཡ་འབོད་སྐུལ་ཞུ་ཡས་ཀྱི་ཨ་ནི་འདུག་སེ་བྱས་ནས་ཐོབ་ཐང་ཡོད་རེད། ཨ་ནི་དེ་འདྲའི་འབོད་སྐུལ་གནང་པའི་སྐབས་ལ་ཡ་བཟང་སྤྱོད་དང་ལྡན་པའི་ངོས་ནས་འབོད་སྐུལ་གནང་ཡ་དེ་ད་ལྟ་བར་དུ་ཚང་མས་གནང་བཞིན་ཡོད་རེད། དེ་རིང་གི་འདུག་སེ་གནང་གི་རེད་ཟེར་ནས་ང་རང་རེ་བ་ཞུ་གི་ཡོད། རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་དེ་དེ་ལ་ཡ་བདེ་སྐྱིད་སླར་གསོ་རུ་ཁག་རེད། ཨ་ནི་དེ་ད་ལྟའི་ཆ་ལ་ཡ་ཨ་ནི་བལ་ཡུལ་སྤྲོ་སྐྱིད་རུ་ཁག་འདུག་སེ་ནས་སྨོན་ལམ་སྐྱོན་དང་སྐྱོན་བཞིན་པ་རེད། རྣམ་པ་ཚོ་གིས་དེ་ནས་མར་གཟིགས་བཞིན་པ་ནང་བཞིན་ངས་དེ་ནས་མར་ཨ་ནི་དེ་རིང་རུ་ཁག་གཉིས་ཀྱི་རྩེད་འགྲན་པ་རྣམ་པ་ཚོ་དེ་ནས་མར་ངོ་སྤྲོད་ཞུ་གི་ཡིན། ཨ་ནི་བདེ་སྐྱིད་སླར་གསོ་གི་ནང་ལོགས་ལ་ཡ། བདེ་སྐྱིད་སླར་གསོ་འདྲ་བོ་ཆ་བཞག་པ་ཡིན་ན་དེ་རིང་ཨ་ནི་སྟོད་གོས་ཟིང་ཆ་ཆོད་པ་དེ་རེད། དེ་ནས་མར་ངོ་སྤྲོད་ཞུས་པ་ཡིན་ན་རྩེད་འགྲན་པ་ཐོག་མའི་11་ནང་ལོགས་ལ་ཡ་བསྟན་འཛིན་ཟླ་བ་ལགས་ཨང་གྲངས་བཞི་པ། བསྟན་འཛིན་ཕྱོགས་ལས་ཨང་གྲངས་ལྔ་པ། ལྷག་པ་ཐག་ཆོད་ལགས་རུ་དཔོན་རེད་ཤག་ཨང་གྲངས་བདུན་པ་རེད། པ་སངས་ནོར་བུ་ལགས་75། རྒྱལ་མཚན་སྦྱིན་པ་ལགས་ཨང་གྲངས་18། ཉི་མ་ཚེ་རིང་ཨང་གྲངས་10་པ། རིན་ཆེན་ལྷ་མཛེས་ཨང་གྲངས་11། རྣམ་རྒྱལ་པ་སངས་ཨང་གྲངས་59་དང་། ཚེ་རིང་རྣམ་རྒྱལ་ལགས་ཨང་གྲངས་29། ཚེ་རིང་དབང་ཕྱུག་ལགས་དགོངས་འགལ་མེད་པ་བྱེད། ཨ་ནི་གོ་རག་པ་རེད། ཨ་ནི་ཚེ་རིང་དོན་གྲུབ་ལགས་ཨང་གྲངས་222། ལོ་ན་55་ཡན་གྱི་རྩེད་འགྲན་པ་ཅིག་རེད་ཟེར་ཞུ་ཡ་ཡིན། དེ་དང་ཆབས་ཅིག་མཐའ་མ་དེ་ལ་ཡ་ཟླ་བ་མཆོག་པ། ཨ་ནི་དེ་རིང་གི་རྩེད་འགྲན་པ་ཨང་གྲངས་དགུ་པ་འདུག་སེ་རེད། ཐོག་མར་11་བྱས། དེའི་རྒྱབ་ལན་ནང་ལོགས་ལ་ཡ། ཨ་ནི་བསྟན་འཛིན་དཀོན་མཆོག་ཨང་གྲངས་དྲུག་པ། ཟླ་བ་ནོར་བུ་ཨང་གྲངས་གཉིས་པ། ཟླ་བ་ཚེ་རིང་ཨང་གྲངས་77། ཕུར་བུ་ཚེ་རིང་ཨང་གྲངས་76། བཀྲ་ཤིས་ཟླ་བ་333། རྣམ་རྒྱལ་དགེ་བཤེས་ཨང་གྲངས་གསུམ་པ་དང་ཟླ་བ་ཚེ་རིང་ཨང་གྲངས་བརྒྱད་པ་རེད་ཟེར་འདུག་ཞུ་ཡ་ཡིན། ཨ་ནི་ཕ་གི་ལ་ཡ་རྣམ་པ་ཚོ་གི་ཕྱག་གཡས་ཕྱོགས་ལ་ཡ། ཨ་ནི་སྟོད་གོས་སྔོན་པོ་མཆོད་མཁན་གྱི་ཨ་ནི་བལ་ཡུལ་སྤྲོ་སྐྱིད་རུ་ཁག་གི་རྩེད་འགྲན་པ་ཚོ་དེ་ནས་མར་ངོ་སྤྲོད་ཞུ་གི་ཡིན། དང་པོ་ལ་ཐོག་མ་11་ནང་ལོགས་ལ་ཡ། ཨ་ནི་ངག་དབང་ཤེས་རབ་ལགས་ཨང་གྲངས་བདུན་པ། ངག་དབང་རྒྱལ་མཚན་ལགས་ཨང་གྲངས་16། འཕྲིན་ལས་ཆོས་འཕེལ་ལགས་ཨང་གྲངས་10་པ། པ་སངས་ཚེ་རིང་ལགས་ཨང་གྲངས་113། 55་ཡན་གྱི་རྩེད་འགྲན་པ་ཅིག་རེད། བཀྲ་ཤིས་ཚེ་རིང་ལགས། བཀྲ་ཤིས་ཚེ་རིང་གདོང་ལགས་ཨང་གྲངས་15། ཤེས་རབ་རྣམ་རྒྱལ་ཨང་གྲངས་དགུ་པ། སྐལ་བཟང་དོན་གྲུབ་ཨང་གྲངས་66། ཚེ་རིང་དབང་ཕྱུག་ཨང་གྲངས་26། བཀྲ་ཤིས་དོན་གྲུབ་ཨང་གྲངས་གསུམ་པ། བསྟན་འཛིན་དཔལ་ལྡན་རུ་དཔོན་རེད། ཨང་གྲངས་དྲུག་པ་རེད། བསྟན་འཛིན་ལེགས་བཤད་ལགས་ཨང་གྲངས་88། གོ་རག་པ་རེད་ཟེར་ཞུ་ཡ་ཡིན། དེ་རིང་གི་ཨ་ནི་རྩེད་འགྲན་འདུག་ཟེར་ན་དངོས་སུ་འགོ་འཛུགས་གནང་སོང་། ད་ལྟའི་ཆ་ལ་ཡ་སྤྲོ་སྐྱིད་རུ་ཁག་ཨང་གྲངས་དགུ་པ་གིས་ཕར་གཡས་ཕྱོགས་ལ་ཡ་རྩེད་གནང་སོང་། ད་ལྟའི་ཆ་ལ་ཡ་ཨང་གྲངས་15། ཨང་གྲངས་15་རུ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པ་གི་ཨ་ནི་རྩེད་འགྲན་པ་ཡིན་པ་གཅིག་ཨ་ནི་བལ་ཡུལ་གྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་འཛུལ་ཞུགས་གནང་མཁན་གྱི་རྩེད་འགྲན་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ད་ལྟའི་ཆ་ལ་ཡ་ཕ་གི་ལ་ཡ་བལ་ཡུལ་སྤྲོ་སྐྱིད་རུ་ཁག་ནང་རྩེད་གནང་གི་ཡོད་རེད་ཟེར་ཞུ་ཡ་ཡིན། ཁོ་རང་ཡང་རྩེད་འགྲན་པ་ཧང་སང་ཡག་པོ་ཅིག་རེད། རྣམ་པ་ཚོས་ད་ལྟ་གཟིགས་ཀྱི་རེད། ཁོ་རང་གི་རྩེད་མོ་རྩེད་སྟངས་རེད། གཟུགས་པོ་འཁྱེར་སྟངས་རེད། དེ་གའི་ཧང་སང་ཡག་པོ་ཡོད་རེད། འདི་ང་རང་ཚོ་སྤོབས་པ་དང་བསྔགས་བརྗོད་ཞུ་བའི་གི་ཅིག་རེད་བསམ་གྱི་ཡོད། ཨང་གྲངས་10་པ་བལ་ཡུལ་བདུན་པ། ཨང་གྲངས་བདུན་པ་གི་ཁ་སང་ཆེས་མཐའ་མའི་སྐབས་ལ་ཡ་སྤོ་ལོ་གཉིས་བླུགས་ཡོད་རེད། ད་ལྟའི་ཆ་ལ་ཡ་བསྐྱར་དུ་ཨང་གྲངས་བདུན་པ་གི་ནང་ལོགས་བཏང་སོང་། ད་དེ་ལ་ཡ་ཉེན་ཁ་ཆགས་བསྡད་ཤག་དེ་ཨང་གྲངས་15་ངས་ཞུས་པ་ནང་བཞིན་ཧང་སང་ཡག་པོ་ཞུ། དངོས་གནས། དེ་ལ་ཡ་དེ་རིང་མཐའ་མའི་གི་རྩེད་འགྲན་ནང་ལོགས་ལ་ཡ་ཨ་ནི་ཧང་སང་གཟིགས་མོ་གཟིགས་མཁན་ཐང་ང་ལ་ཡ་ཏག་ཏག་རེད་ཤག་ད་ཞུ་ས་མེད་པའི་གི་དཀའ་ངལ་རེད། དེ་དུས་སྒང་ལ་ཡ་རྣམ་པ་ཚོ་ཕ་གི་ལ་ཡ་འཐེན་སྲིང་གཟིགས་མཁན་ཡིན་ན་རེད། རྣམ་པ་ཚོ་སྤྲོ་པོ་བྱས་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། མདུན་ལ་ཡ་ཆུ་དེ་ཚོ་བསྣམས་རོགས། ཞལ་ལག་དེ་ཚོ་མཆོད་ནས་ལྷོད་ཅིག་ཞུ་རོགས་གནང་། དེ་རིང་གི་རྩེད་མོ་དེ་ཧང་སང་སྤྲོ་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གིས་ད་ལྟ་བར་དུ་ཨ་ཕ་གི་རྩེད་འགྲན་ལ་ཡ་འདུག་ཟེར་ནས་ཡིག་ངག་གསུམ་ནས་འདུག་ཟེར་ནས་རྒྱབ་སྐྱོར་གནང་ཡོད་རེད། ད་ལྟ་ཡིན་ནའི་མུ་མཐུད་ནས་འདུག་ཟེར་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་ཨ་ཕ་གོ་སྒྲིག་ཚོགས་ཆུང་རེད། རྩེད་འགྲན་པ་རེད། ཆ་ཚང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་བདེ་སྐྱིད་སླར་གསོ་ཨང་གྲངས་11། ཡིན་པ་ཡིན་ནའི་དེ་ལ་ཡ་སྤོ་ལོ་ཏོག་ཙམ་སྟངས་འཛིན་བཏང་ཕྱོགས་སྒང་ལ་ཡ་ནོར་འཁྲུལ་ཤོར་བ་དང་། དེ་ག་ནང་བཞིན་ཨ་ནི་བལ་ཡུལ་སྤྲོ་སྐྱིད་རུ་ཁག་གི་རུ་དཔོན་གྱིས་སྤོ་ལོ་དེ་འདུག་སེ་ཕྱི་ལོགས་གཡུགས་པ་དང་སྦྲགས། ཨ་ནི་དེ་རིང་གི་དེ་ཟུར་གཡུག་ཐོག་མ་དེ་ཨང་གྲངས་18་བདེ་སྐྱིད་སླར་གསོ་གི། ལགས་སོ། ཨ་ནི་ད་ལྟ་ང་ཆ་ལ་ཡ་དེ་ལ་ང་ཚོ་དེ་རིང་གི་ཨ་ནི་ཨ་ཕ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་དེ་མཉམ་དུ་ཡོད། ཨ་ནི་ཚོགས་གཙོ་མཆོག་ལ་ཡ་དེ་ནས་མར་བཀའ་འདྲི་ཞུ་ཡ་ལ་ཡ། ཨ་ནི་ཚོགས་གཙོ་མཆོག་གི་བསམ་ཚུལ་ག་འདྲ་ཡོད། ད་རེས་ཀྱི་རྩེད་མོ་ཐོག་མ་དེ་ནང་ལོགས་ལ་ཡ་རུ་ཁག་སུ་ལ་རྒྱལ་ཁ་ཐོབ་ཀྱི་རེད་བསམ་གྱི་འདུག་དེ་ཁྱེད་རང་གི་བསམ་ཚུལ་གསུང་རོགས་གནང་། ཊིམ་སུ་ཐོབ་ཀྱི་རེད་ལབ་དགོས་རེད། ལགས་ལགས། ད་ང་རུ་ ལབ་ན་ནི་ག་ཡིད་ཆེས་ཉག་ཧོག་མ་རེད། མེ་ཆི་ཡག་པོ་བྱས་ནས་ཞེ་དྲག་བལྟ་རག་མི་འདུག་གང་ཡིན་ཟེར་ན་ང་ཚོ་རྒྱབ་ལ་བསྡད་བྱས་ད་ད་ལྟ་མི་མང་ཆེ་ད་ང་ཚོ་སི་ཀི་རིན་མདུན་དེ་མ་མཐོང་གི་ཡོད་མ་རེད། ན་སི་ཀི་རིན་གྱི་རྒྱབ་ཀྱི་ང་ཚོ་ཤོག་གི་ལས་ཀ་ཆ་ཚང་རེད། ད་ལྟ་སྐུ་མགྲོན་རེད། འདི་གས་ཚང་མ་ང་ཚོ་ཧེན་ཌ་ལིང་བྱེད་བསྡད་རོ། དེ་བཞིན་ལྟད་མོ་ཞེ་དྲག་ཡག་པོ་བྱས་ནས་བལྟ་རག་མ་སོང་། ཡིན་ན་ད་ཧེ་པི་FC་འདྲ་བོ་ཆ་བཞག་ན། ལོ་དང་པོ་ལ་ཕའི་ནལ་ལིསི་རེད། གཉིས་པ་ལ་ཕའི་ནལ་ལིསི་རེད། གསུམ་པ་ལ་ཕའི་ནལ་ལིསི་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཁོང་ཚོ་ལ་ཨེ་ཌི་ཝན་ཊེཇ་གཅིག་ག་རེ་ཡོད་རེད་ལབ་ན། ཁོང་ཚོ་ནང་ལོགས་ལ་ཁ་ཚོ་སྔོན་མ་ནེ་ཤ་ནལ་གི་ནེ་པཱལ་གི་ནེ་ཤ་ནལ་གི་ཀེབ་ཊེན་གཅིག་རྩེད་མཁན་གཅིག་སླེབས་བསྡད་ཡོད་རེད་བ། འདི་གི་ཨེ་ཌི་ཝན་ཊེཇ་ཁོང་ཚོ་ཉམས་མྱོང་གི་ཏོག་ཙམ་ཨེ་ཌི་ཝན་ཊེཇ་ཡོད་རེད་བསམ་གི་འདུག་ཨ་ནི་TTL་འདྲ་བོ་ཆ་བཞག་ན་ཟླ་ཉིན་ལོ་ཁོང་ཚོ་འདི་རེད། སུ་གང་གིས་མ་མཐོང་བྱས་ཡིན་ན་ཡང་ཀོ་ལི་ཕའི་ཆགས་འགྲོ་ཡ་ཅིག་ར་ཊིམ། ཁོ་ནང་གི་ཅིག་ཁོང་ཚོ་གི་རྒྱབ་ཀྱི་ཅིག་ཊིམ་གི་སི་ཊེན་ཐི་འདི་ཡག་པོ་ཡོད་ས་རེད་བ། དེ་འདྲ་བྱས་ནས་ད་ད་ལོ་འདྲ་བོ་ཆ་བཞག་ན་ཁོ་ཚོ་གི་ཡག་པོ་པར་ཕོར་མེན་སི་དཔེ་ཡག་པོ་བསྟན་སོང་། དེ་བྱས་ནས་ཕའི་ནལ་གི་ལྟད་མོ་འདི་དཔེ་བྲོ་བ་ཆེན་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་ད་སུ་ཡིན་ན་ཅིག་ལྟད་མོ་ལྟ་མཁན་མང་ཆེ་སོ་སོ་སོ་གི་ཊིམ་གི་ཅོའི་སི་ཞིག་ཡོད་རེད་བ། ཚང་མ་སོ་སོ་ཊིམ་ལ་ཡག་པོ་བྱས་ནས་སཔོར་ཊི་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ཅིག་ང་ཚོ་ཚིག་ངན་དེ་འདྲ་བེད་སྤྱོད་བཏང་དེ་ཚོ་བེད་སྤྱོད་མ་བཏང་ན་ཡག་པོ་འདུག་གང་ཡིན་ཟེར་ན་ཊིམ་གཉིས་ཆ་གི་ད་ལྟ་བང་གོ་ག་ལ་བང་གོ་ཡ་གཅིག་ལ་ཕྱོགས་གཅིག་ལ་སོ་སོ་ཊིམ་གི་ལོ་གོ་སྦྱར་ཡོད་རེད། ཡིན་ནའི་བང་གོ་གི་ཕྱོགས་གཅིག་ལ་བོད་རྒྱལ་དར་རྒྱག་དེ་དུས་ཡིན་དུས་ཊིམ་གཉིས་ཆ་ང་རང་ཚོ་བོད་མི་གི་ཊིམ་ཆགས་བསྡད་ཡོད་རོ། ཡིན་ན་ང་ཚོ་སཔོར་ཊི་བྱེད་དུས་ག་ལ་པོ་ཟི་ཊིབ་སཔོར་ཊི་བྱས་བྱེད་རོ། འདི་ནང་ན་དཔེ་ཡག་པོ་འདུག་ཡང་ཁ་ཤས་ཀྱིས་ང་ཚོ་རིགས་གཅིག་གི་འདི་ནང་ལ་དཔེ་ཧ་ལམ་མ་སོང་ཕ་ཆོས་དེ་དགྲ་ཞུ་གཅིག་ཡིན་པ་འདྲ་བོ་དེ་འདྲ་གི་རྣམ་པ་དེ་འདྲ་བཏོན་ནས་ཚིག་ངན་ཚིག་རྩུབ་དེ་འདྲ་བེད་སྤྱོད་གཏོང་གི་འདུག་ཡང་འདི་ཚོ་ང་ཚོ་གི་ད་ཅིག་བསམ་བློ་བཏང་སྟངས་སྐྱོ་དྲགས་རེད་མ་གཏོགས་ད་ད་ལྟ་གི་དུས་ཚོད་ལ་དེ་འདྲ་བྱས་ཀྱི་དུས་ཚོད་མ་རེད། རྩེད་མོ་དཔེ་སྙིང་རྗེ་མོ་ཅིག་རྩེ་གི་འདུག་རྩེད་མོ་རྩེ་མཁན་རེད། ལྟད་མོ་ལྟ་མཁན་དེ་རིང་TTL་གི་ལྟད་མོ་ལྟ་མཁན་སི་ཊེ་ཌི་ཡམ་གང་དང་གང་བསྡད་འདུག་ཨ་ནི་ཨེན་ཇོའི་བྱས་དུས་ཚོད་རེད། སོ་སོ་ཊིམ་ལ་ཕེ་ཝར་བྱས་རེད། ཁ་ཚ་ཊིམ་ཁ་ཤས་ཀྱིས་ཤོར་ན་ག་འདྲའི་ཨེག་ཛམ་པལ་ཡག་པོ་དེ་སྟོན་འགྲོ། དཔེ་སི་པོར་ཊི་མེན་ཤིབ་དངོས་གནས་སྟོན་སོང་། འདི་ང་ཚོ་གི་ལེ་ཝལ་ང་ཚོ་གི་བསམ་བློ་བཏང་སྟངས་ལེ་ཝལ་ཡག་པོ་ཡོད་པ་འདི་རྣམ་པ་འོང་དེ་མཐོང་གི་འདུག་ང་ཚོ་ཚིག་ངན་ཚིག་རྩུབ་ཞུ་དུས་ང་ཚོ་ལེ་ཝལ་སྐྱོ་བོ་ཡོད་ལ་སྟོན་གི་ཡོད་རེད་མ་གཏོགས། ཨ་ནི་འདི་དབྱིན་ཇི་འདི་འཛམ་གླིང་མི་ཚང་མས་གི་མང་པོ་ཞེ་ཅིག་ལྟ་གི་ཡོད་རེད་བ། རེད་བ། འོ་འདི་བྱས་ནས་རོ། འདི་ཚོ་དོ་སྣང་བྱེད་བྱས་ནས་སོ་སོ་གེམ་འདི་ཨེན་ཇོའི་བྱེད། ཨ་ནི་ཊིམ་སོ་སོ་གི་ག་བ་ལ་སཔོར་ཊི་བྱེད་འདི་ལ་སཔོར་ཊི་ཡག་པོ་བྱེད། ཨ་ནི་enjoy the moment མ་རེད། གཅིག་ཐོབ་གི་རེད་གཅིག་ཤོར་གི་རེད། ཨ་ནི་ཧང་སང་ཡང་གལ་ཡོད་མ་རེད། ཤོར་ན་བི་ཁོ་ཉམས་མྱོང་རེད། ཐོབ་ན་ཁོ་སྐྱིད་པོ་ཡོད་རེད་རོ། ཨ་ནི་ཡང་རྗེས་མ་ལོ་ཡང་བསྐྱར་གོ་སྐབས་ཡོད་རོ། འོ་འདི་ཞུ་ཡ་ཡིན། ནི་ད་ལྟ་དེ་ག་ལ་ལའིབ་ག་ལ་མི་མང་པོ་དཔེ་སཔོར་ཊི་བྱེད་ཀྱི་འདུག་ང་ཚོ་ལ། ཚང་མ་ལ་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན་རོ། ད་ལྟ་ང་ཚོ་ཡུ་ཊུབ་ཅེ་ནལ་རྙིང་པ་འདི་ཁ་སང་ད་ལྟ་ང་ཚོ་ཉི་མ་རེ་ལ་མེ་ཆི་བཞི་རྩེ་དུས་ལའིབ་ཐེངས་མ་བཞི་འགྲོ་གི་ཡོད་རོ། ཨ་ནི་ད་ལྟ་བསམ་འཆར་སླེབས་ནས་ང་ཚོ་བཟོ་རྒྱུ་རེད། དེ་མིན་ད་ང་ཚོ་ལའིབ་གཅིག་ནང་ལ་མེ་ཆི་བཞི་སྟོན་གི་ཡོད་རེད། མེ་ཆི་ལོགས་ལོགས་སྟོན་ག་བྱེད་རོ། དེ་ནས་ཁོང་ཚོ་ཡུ་ཊུབ་གི་འདི་ལ་སི་པེ་མིང་ལབ་འདུག་ཨ་ནི་འདི་སྒྲིག་གཞི་ག་ལ་ནི་ང་ཚོ་བཀག་བཞག་སོང་། ཡིན་ན་དེ་བྱས་ནས་ད་ད་ལྟ་ང་ཚོ་ལའིབ་ཚང་མ་ལའིབ་གཅིག་ནང་ལ་འགྲོ་གི་རེད། ཨ་ནི་རྙིང་པ་དེ་ཡུ་ཊུབ་ཅེ་ནལ་རྙིང་པ་དེ་ད་ང་ཚོ་ཡི་གེ་བཏང་བྱས་ཁོང་ཚོ་སྐད་བཤད་དེ་ཡོད་ད་ལྟ། ཨ་ནི་མགྱོགས་པོ་ཁ་ཕྱེ་གི་རེད་བསམ་གི་འདུག་མེ་ཆི་རྙིང་པ་དེ་ཚོ་བལྟས་མེད་པ་དེ་འདྲ་ཆགས་ཀྱི་མ་རེད། འོ་འདི་ཞུ་ཡ་ཡིན། ནི་ཚང་མ་ལ་མེ་ཆི་སྤྲོ་གནང་རོགས་གནང་། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཚོགས་གཙོ་ལགས་ཐུགས་རྗེ་གནང་། ཚོགས་གཙོ་ལགས་ཀྱིས་དེ་ནས་མ་རྩེད་འགྲན་པ་གཉིས་སྐོར་ལ་དེ་ནས་མ་ཨ་ནི་རྩེད་སྟངས་རེད། ཨ་ནི་དེ་ནས་མ་ཁོ་རང་ཚོ་གི་ཨ་ནི་ཆགས་སྟངས་རེད། དེ་འདྲའི་སྐོར་ལ་ཡ་བསམ་ཚུལ་གསུང་བ་དང་སྦྲགས་མཉམ་དུ་དེ་ནས་མ་གཟིགས་མོ་གཟིགས་མཁན་རྒྱབ་སྐྱོར་གནང་མཁན་ཚོ་གི་གནང་ཕྱོགས་སྐོར་ལ་དཔེ་རྒྱབ་སྐྱོར་དེ་འདྲ་མང་པོ་གསུངས་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཨ་ནི་དེ་རིང་གི་རྩེད་འགྲན་མཐའ་མའི་གི་དུས་ཚོད་དང་པོ་སྐར་མ་6་ཙམ་དུ་འགྲོ་ཚར་ཤག་དེའི་ནང་ལོགས་ལ་ཡ་བདེ་སྐྱིད་སླར་གསོ་ལ་ཡ་ཨ་ནི་ཟུར་གཡུག་ད་ལྟ་དུ་ཕྱིན་ར་དེ་ཡོད་ལ་ཞུ་ཡ་ཡིན། དེ་ཉེན་ཁའི་ས་ཚིགས་ཀྱི་འགྲམ་ལ་ཡོད་རེད། དེ་ཟུར་གཡུག་དེ་ཡག་པོ་གཡུག་པ་ཡིན་ན་དེ་ཉེན་ཁ་100%་ཆགས་འགྲོ་གི་རེད། ད་ལྟའི་ཆ་ལ་ཡ་ཉེན་ཁ་ནས་གྲོལ་མི་འདུག་ད་ལྟའི་ཆ་ལ་ཉེན་ཁ་ནས་གྲོལ་ཐུབ་མ་སོང་། ད་དེ་ཨོ་དཔེ་དཔེ་དཔེ་ཉེན་ཁ། ཨང་གྲངས་ལྔ་པ་གི། སྤོ་ལོ་དང་པོ་བླུགས་ཐུབ་པ་ཡིན་ན་ཁོ་རང་ལ་ཡ་ཁེ་བཟང་ཅིག་100%་ཡོད་རེད། ད་ལྟའི་ཆ་ལ་ཡ་ད་རུ་དཔོན་གྱིས་ཞུས་གནང་གི་རེད། གོ་སྐབས་ཅིག་བསྐྱར་དུ་ས་ཚིགས་ད་ག་རང་ནས་ད་དེ་ཉེན་ཁ་ཆགས་བསྡད་ཡོད་དེ་གཙང་མ་བཟོས་གནང་སོང་། གཙང་མ་བཟོས་གནང་སོང་། ཨང་གྲངས་བརྒྱད་པ་གིས་མདུན་ལ་བཏོན་གནང་སོང་གནམ་ལ། ཨང་གྲངས་11་11་གིས་བསྐྱར་དུ་མདུན་ལ་བཏོན་གནང་སོང་། ཨང་གྲངས་གསུམ་པ་དང་11། ད་ལྟའི་ཆ་ལ་ཡ་བདེ་སྐྱིད་སླར་གསོ་གིས་མདུན་ལ་ཡ་དེ་ཉེན་ཁ་ཡིན་པ་ཡིན་ནའི་དེ་ཨང་གྲངས་གསུམ་པ་གིས་སྣང་དག་བྱུང་མ་སོང་། སྤོ་ལོ་ཕྱི་ལོགས་བཏོན་སོང་། ཟུར་གཡུག་ཚར་སོང་། ཨང་གྲངས་བརྒྱད་པ་གིས་རྐང་འཛིན་ཐུབ་མ་སོང་། ཨང་གྲངས་10་པ་10་པ་གིས་མདུན་ལ་ཁྲིད་སོང་། ད་ལྟའི་ཆ་ལ་ཡ་བལ་ཡུལ་སྤྲོ་སྐྱིད་རུ་ཁག་སྤྲོ་སྐྱིད་རུ་ཁག་གི་གཡས་ཕྱོགས་ནས་ཧང་སང་ཡག་པོ། ད་དེ་16་གི་སྤོ་ལོ་སྟངས་འཛིན་ཡག་པོ་གཅིག་མགྱོགས་པོ་གནང་ཐུབ་པ་ཡིན་ན། ད་དེ་ཉེན་ཁ་རེད་ད། ཡ་ཡ་ད་ཞུ་ཡ་དེ་ཏི་སི་ཨོ་ད་ཡིན་པ་ནས་དེ་ལ་ཡ་ཨང་ན་15་ཏི་སི་གང་ཏག་ཏག་དེ་མ་སོང་། ཁོ་རང་གི་རྐང་པ་ཞུ་ཡས་ཀྱི་ཕྱོགས་ལ་ཡ་ཅིག་མ་སླེབས་པ་སོང་ཙང་དེ་གྲ་སྒྲིག་གནང་ཤོད་པ་རུ་ཡ་ཨ་ནི་འདི་གི་ལ་སོ་གི་རྩེད་འགྲན་པ་ཅིག་གི་སྤོ་ལོ་དེ་ན་གཙང་མ་བཟོས་སོང་། ད་ལྟའི་ཆ་ལ་ཨང་ན་9་པ་གི་གཡས་ཕྱོགས་ནས་བཙལ་སོང་། ཡིན་པ་ནས་དེ་ལ་ཡ་ཨིན་ཊར་སེབ་ཤན། དེ་ལ་ཡ་ཨོ་དེ་གི་ལ་སོ་ཨང་ན་9་པ་བྱས་འབད་བརྩོན་དེ་ལ་ཨང་ན་8་པ་ལ་གནང་སོང་། ཨང་ན་8་པ་གི་ད་སྤོ་ལོ་དེ། དུས་ལ་ཡག་པོ་སྟོན་ཐུབ་པ་ན་འོ་ད་དེ་ཉེན་ཁ་རེད་ད་སྤོ་ལོ་ཨོ་དེ་གི་ལ་སོ་ལས་གོ་སྐབས་ཡིན་པ་ནས་དེ་ཉེན་ཁ་དེ་འདྲ་ཉེན་ཁ་གྲོལ་ཐུབ་སོང་། ད་ལྟའི་ཆ་ལ་ཡ་ཨང་ན་8་པ་8་པ་གི། ངོ་སྤྲོད་ཞུ་ཆོག་པ་ཁྱེད་ལ་ཞུ་ཡ་ཡིན། དམིགས་བསལ་ནེ་པཱལ་རུ་ཁག་ནང་ལོགས་ལ་ཡ་ད་ལྟ་ཇར་སི་ནམ་བར་ཕལ་ཆེར་11་ཡིན་ན་15་ཡིན་ཅིག་ཡིན་ས་ཡོད། ཁོ་རང་གི་མཚན་ལ་ཡ་བཀྲ་ཤིས་ཞུ་གི་ཡོད་རེད། ལོ་ཆུང་བའི་སྐབས་སུ་ལ་ཡ་རྩེད་འགྲན་འགྲན་བསྡུར་ནང་ལོགས་ལ་ཡ་ད་ནེ་པཱལ་གྱི་ཨ་ནི་ཅིག་རུ་ཁག་ནང་ལོགས་ལ་ཡ་རྩེད་མྱོང་མ་དང་ད་ག་ནང་བཞིན་ནེ་པཱལ་ནང་ལོགས་ལ་ཡ་ཀ་ལབ་འདྲ་མིན་སྣ་ཚོགས་ལ་ཡ་རྩེད་མྱོང་མ་ཉམས་མྱོང་ཅན་ཅིག་ཆགས་ཀྱི་ཡོད་རེད་ལ་ཞུ་ཡ་ཡིན། Ball in danger, well saved by the defender. Ball in control of Nepal team. Nepal with the ball. Still Nepal with the ball. Good pass in between the player. Tiki taka pass in the འོ་དེ་དཔེ་མ་སྲིད་ཡག་པོ་སྤྲད་སོང་། Good pass. Referee is whistle of offside. རེ་ཕི་རི་གི་ལམ་སང་ཨེ་སིས་ཊེན་རེ་ཕི་རི་དང་རེ་ཕི་རི་གཉིས་བར་ལ་ཡ་ཀོམ་བི་ནེ་ཤན་དཔེ་མ་སྲིད་ཡག་པོ་འདུག་ད་ལྟ་ང་ཚོ་དེ་རེ་ཕི་རི་གནང་བཞིན་པ་འདི་ཨ་ནི་སི་ཀིམ་རང་ནས་ཆེད་དུ་མངགས་བྱས་ཏེ་ཁ་ཆེ་འདི་སྔོན་ལ་ཡ་སི་ཀིམ་ལ་སྒང་ཏོག་ལ་མིས་པཱས། Ball still in danger. Ball in control of Nepal. འདི་ལ་ཕའུལ་མ་ཆགས་པ་ཡིན་ན་ཡག་པོ་རེད། Yeah, the ball went out. It's a goal kick in favor of TTL. ད་ལྟའི་ངོ་སྤྲོད་སྒོ་མོ་བ་ཅིག་རེད། དེ་རྟ་མགྲིན་ལ་ད་ལྟ་ནེ་རུ་མེ་མོ་རི་ཡལ་པབ་ལིག་སི་ཀུལ་ལ་ཡ་ད་མི་ཚེ་ཧ་ལམ་ཧ་ལམ་75%ཅིག་ཡི་གེ་ལ་ཡ་ལུས་རྩལ་དགེ་རྒན་བྱས་ནས་ཕྱག་ལས་གནང་བ་རེད། ད་ག་ནང་བཞིན་གྱི་ད་ལོ་10་ལྷག་ལྷག་ཅིག་ཨ་ནི་ང་རང་ཚོ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་གི་ཨ་ནི་གོ་ར་བ་གི་ཨ་ནི་གྲས་ཅིག་རེད། རྒན་ལགས་འདྲ་བོ་ཅིག་ན་ཀོ་མེན་ཊི་རི་དཔེ་མ་སྲིད་ཡག་པོ་ཡོད་རེད། བོད་སྐད་ཡིན་ན་འདྲ། ཧིན་དི་ཡིན་ན་འདྲ། ད་ག་ནང་བཞིན་ཅིག་གི་ཕུཊ་བོལ་གྱི་ཊེག་ནི་ཀལ་འགྲོ་སྟངས་ཅིག་ཡོད་རེད་བ། དེ་རྒན་ལགས་དཔེ་མ་སྲིད་ད་ཅིག་ནོ་ལེཇ་ཡོད་རེད། བྱས་ཙང་རྒན་ལགས་ལ་ཡ་ད་དེ་ད་རིང་གི་ད་ཅིག་TTL་དང་ད་ལྟ་ག་རེ་ནེ་པཱལ་གྱི་ཧེ་པི་ཊིམ་གྱི་སི་ཊེ་ཊི་ཇི་ཡོད་ར་མེཆ་གི་འདི་ལ་ཡ་རྒན་ལགས་ཀྱིས་ཅིག་ཧེ་པི་ཊིམ་གྱི་སི་ཊེ་ཊི་ཇི་ཅིག་ལྟ་ར་བ། གཅིག་TTL་གིས་བྱས། ད་ལྟ་སི་ཀོར་འདི་སླེབས་ཡོད་རེད་བ། དེ་ད་ལྟ་བར་དུ་ལ་ཡ་ཏི་སི་ཁྱོད་ངོས་ནས་སུ་ཡག་ག་རྩེ་ཡོད་རེད་ལབ་བརྗོད་པ་རྒན་ལགས་ངོས་ནས་དེ་འདྲའི་དགོངས་ཚུལ་ཞིག་གསུང་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་ས་རེད། ཨ་ནི་ཀྲུ་དེ་གཏམ་འདྲི་ལ། ཐད་གཏོང་གསན་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ཧེ་པི་AC་དང་TTL་གཉིས་བར་ལ་ཡ་ཨ་ནི་མཐའ་མའི་རྩེད་འགྲན་འདི་ད་ལྟ་རྩེ་བཞིན་པ་རེད། ད་ལྟ་དུས་ཚོད་ཆགས་པས་ན་སྐར་མ་13་ལྷག་ཙམ་འདུག་ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་སྤྲོ་སྐྱིད་རུ་ཁག་འདྲ་བོ་ཅིག་ Miss pass, ball back in control of Nepal team. Referee's last whistle. ད་ཨེག་སི་ཊ་ར་ཊའིམ་ལ་ཡ་འགྲོ་གི་རེད་ད་ལྟ། རྐང་པ་བཞི་པ་རྩེད་པའི་སྐབས་ལ་ཡ་ད་ག་རང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་ཨ་ནི་རྩེད་དཔང་གི་རུ་དཔོན་གཉིས་མཉམ་དུ་བཀའ་མོལ་གནང་དང་གནང་བཞིན་པ་དེ་ལ་ཡ་འགན་གནང་གི་རེད། ཕྱོགས་གཡས་ལ་བཀའ་གནང་གི་རེད། ཨ་ནི་དེ་གི་ལ་སོ་རུ་ཁག་གི་ཨང་གྲངས་9་པ་གི་ཞུ་གནང་གི་རེད། ཨ་ནི་ངེད་ཀྱི་ཕལ་ཆེར་བསམ་ཚུལ་བྱས་པ་ཡིན་ན། དེ་གི་ལ་སོ་གི་ཨང་གྲངས་9་པ་གི་དེ་རིང་ཁོ་རང་གི་གོ་ར་བའི་གི་གཡོན་ཕྱོགས་ལ་ཕལ་ཆེར་སྤོ་ལོ་དེ་བླུག་གི་རེད་བསམ་གི་ཡོད། ད་གོ་ར་བ་གི་གཡོན་ཕྱོགས་ལ་མཆོང་ཐུབ་པ་ཡིན་ན་དེ་ཁོ་རང་ལ་ཁེ་ཕན་ཅིག་ཆགས་ཀྱི་རེད། ཡིན་ནའང་ཡང་ཨ་ནི་དེ་གལ་ཆེན་པོ་རེད། དེ་ང་རང་གི་བསམ་ཚུལ་ཡིན། གལ་སྲིད་ང་རང་གོ་ར་བ་ཡིན་ན་ངེད་ཀྱི་གཡོན་ཕྱོགས་ལ་མཆོང་ས་རེད། ང་རང་གི་གཡོན་ཕྱོགས་ལ། ད་ཡིན་ནའི་ཕ་གི་ལ་ཡང་གོ་ར་བ་ཁོ་རང་ཡང་ཁོ་རང་གི་ཐག་གཅོད་ལོགས་ཀ་ཡོད་རེད། དེ་འདི་གང་ལ་ཡང་ད་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ཨོ། ད་ང་དེ། དངོས་གནས་ཁོ་རང་དེ་སམ་མར་སོལ། ངེད་ཀྱི་བསམ་ཚུལ་ཁོ་རང་གི་ རྦད་ཁོ་ར་མ་སྐྱོ། དངོས་གནས་ཁོ་རང་ངེད་ཀྱི་གཡོན་ཕྱོགས་ལ་བཞུགས་ཀྱི་རེད་ལ་ཡིན། ཁོ་རང་གི་གཡས་ཕྱོགས་ལ་བཞུགས་སོང་། གོ་རག་པ་གི་མཆོང་ཡས་དེ་ངེད་ཀྱི་ལབ་པ་ནང་བཞིན་ཕལ་ཆེར་ཁོ་རང་གིས་མཆོངས་སོང་། ད་དེ་ལས་ཨང་གྲངས་15། ཨང་གྲངས་15་ད་ཅི་ཞུ་བ་ནང་བཞིན་རེད། རྩེད་འགྲན་པ་སྤུས་དག་ཅིག་རེད། དེ་གོ་རག་པ་ཚེ་རིང་དབང་ཕྱུག་ལགས། གྲ་སྒྲིག་ཨོ། དོག་སྡེ་གཉིས་ཀ་ཧང་སང་ཡག་པོ་གཞུས། ད་ལྟའི་ཆ་ལ་ཡ་ཨ་ནི་རུ་ཁག་གཉིས་ཀ་གི་རེ་རེ་གཞུས་རེད། གཉིས་ཀ་གཅིག་དང་གཅིག་དེ་རྣམ་པ་ཚོས་ད་བསྐྱར་སྟོན་ཟེར་བ་ཡིན་ན། གོ་རག་པ་གི་ཕར་ཚུར་གཅིག་ཁོ་རང་ལ་ཡ་དེ་གཅིག་གནོན་ཤུགས་སྤྲད་ཀྱི་འབད་བརྩོན་བྱས་ཡོད་རེད། ཁོ་རང་གཡས་དང་གཡོན་ལ་འཁྱོག་ཅིག་འགྲོ་ཡོད་རེད། ཡིན་པ་ནས་ཨོ་དེ་གཡས་ལ་མཆོངས་ཡོད་པ་ཡིན་ན་དེ་གཅིག་ལེན་ཁ་ཆགས་ས་ཡོད། ཐག་རིང་པོ་ཞེ་པོ་ཅིག་གཞུས་མ་སོང་། ཨང་གྲངས་18་དེ་གི་སླར་གསོ། རྒྱབ་སོང་བ་ཅིག་རེད། དེ་གི་སླར་གསོ་ཨང་གྲངས་18། རྒྱལ་མཚན་སྦྱིན་པ་ལགས་རེད། ད་དེ་ཁོ་རང་གི་གོ་བ་ཞུ་ནས་ཞུ་ཚོད་ཐིག་མ་སོང་། ཨོ། ད་དེ་དངོས་གནས་ཁོ་རང་རུ་ཁག་ལ་ཡང་གྱོང་ཆེན་པོ་ཅིག་རེད། ཁོ་རང་གོ་རག་པ་ལ་ཡང་དཀའ་ངལ་དམིགས་བསལ་ཞིག་འཕྲད་མ་སོང་། ཁོ་རང་སྲིད་ད། དེ་གཡོན་ཕྱོགས་ལ་གཞུས་པ་ཡིན་ན་ཕལ་ཆེར་གོ་རག་པ་ལ་གོ་རག་པ་གཡས་ཕྱོགས་ལ་འགྲོ་ཚར་སོང་སྟེ། ཁོ་རང་གི་དཀྱིལ་མར་ཁ་ཐུག་གཞུས་པ་སོང་ཙང་གོ་རག་པ་ཕར་གཡས་ལ་མཆོང་ཡས་རྩིས་རྒྱག་སྟེ་ཡིན་པ་ཡིན་ན་ཁོ་རང་གི་སྤོ་ལོ་དེ་ཏག་ཏག་ཁོ་རང་གོ་རག་པའི་ནང་གི་ལག་པ་ནང་ཏག་ཏག་ལོག་སོང་། ད་དེ་རྩེད་མོ་གི་དེ་རེད། འགྲོ་སྟངས་ཅིག་རེད། རྩེད་མོ་ནང་ལ་དེ་འདྲ་ཡོང་གི་ཡོད་རེད། རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་མང་པོ་ཡོད་ཚོ་ཨང་གྲངས་དགུ་པ། ཚ་རྒྱས་རུ་ཁག་གི་ཨང་གྲངས་དགུ་པ་རེད། ཨོ། ཨོ། ད་དེ་སྤྲོ་སྐྱིད་རུ་ཁག་ལ་ཡ་ཕལ་ཆེར་ཁེ་བཟང་ཆགས་ཡོད་རེད་ཞེས་ཞུ་ཡ་ཡིན། ཨང་གྲངས་དགུ་པ་གིས་ཧང་སང་ཡག་པོ་བླུགས། སྤྲོ་སྐྱིད་རུ་ཁག་ཨང་གྲངས་དགུ་པ། ཤེས་རབ་རྣམ་རྒྱལ་ལགས་རེད། དེ་སྲིད་ད། བསྐྱར་སྟོན་སྲིད་ད་དེ། ཨའོ། ཆོ་མེད་ཀི་པར་གྱིས་འབད་བརྩོན་བྱས་ཡོད་དེ་བརྙབ་ཐུབ་མ་སོང་། ད་དེ་དེ་གི་སླར་གསོ་གི་དེ་གཞུ་མཁན་ཐེངས་མ་གསུམ་པ་དེ་རེད། གཞུ་མཁན་གསུམ་པ་དེ་ཨང་གྲངས་10པ་ཉི་མ་ཚེ་རིང་། དངོས་གནས། གོ་རག་པའི་སྤྲོ་སྐྱིད་རུ་ཁག་གི་གོ་རག་པའི་ཧང་སང་ཡག་པོ་བཀག་གནང་ཡོད་རེད། དེ་གི་སླར་གསོ་གི་ཐེངས་མ་གཉིས་པ་དེ། ད་དེ་གི་སླར་གསོ་གི་གསུམ་པ་དེ་གཞུས་རེད། ད་ལྟའི་ཆ་ལ་དེ་གི་སླར་གསོ་གི་གཅིག་དང་ཨ་ནི་སྤྲོ་སྐྱིད་རུ་ཁག་གི་གཉིས་བླུགས་ཡོད་རེད། ད་དེ་སྤོ་ལོ་དེ་ཧང་སང་གལ་ཆེན་པོ་དེ་བླུགས་དགོས་རེད། ཉི་མ་ཚེ་རིང་ཨང་གྲངས་10པ། ད་དེ་ཕངས་པོ་ཞེ་རེད། ཕངས་པོ་ཞེ་རེད། ད་དེ་ཕངས་པོ། དངོས་གནས་ཕངས་པོ་རེད། དེ་ལ་ཡང་གཞུ་མཁན་གཉིས་པ་དང་གསུམ་པ་གཉིས་ཀ་གི་དེ་ལ་ཡང་གོལ་བླུགས་ཐུབ་མ་སོང་སྟེ། ཁོ་རང་གི་སྤོ་ལོ་དེ་གནམ་ལ་འགྲོ་ཡོད་རེད། ལྕགས་ལ་འཁེལ་ནས་བེང་གོ་ལ་འཁེལ་ནས་མར་ཕྱི་ལོགས་འགྲོ་ཡོད་རེད། ཏིས་ཤིག་མར་དམའ་བོ་འགྲོ་ཡོད་ན་དེ་བརྒྱ་ཆ་100་གོལ་ཆགས་འགྲོ་གི་རེད། ད་ཡིན་པ་ཡིན་ན་དེ་ད་དེ་རིང་ཉིན་མོ་ཡ་སོ་སོ་གི་དེ་འདྲ་ཅིག་ཡོད་རེད། ས་ཡོད་རེད། དེ་ནི་གང་ལ་ཡང་དེ་རྩེད་མོ་ནང་ལ་ཡང་ཡོང་སྲིད་ཀྱི་རེད་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡིན་ནའི་ད་ལྟ་TTL་ལ་གོ་སྐབས་བརྒྱ་ཆ་100་ཡོད་རེད། ད་དེ་གོ་རག་པ་དེ་བཀག་དགོས་རེད། གོ་རག་པ་ཚེ་རིང་དབང་ཕྱུག་གཞུ་མཁན་ཨང་གྲངས་10པ། འཕྲིན་ལས་ཆོས་འཕེལ། ཨང་གྲངས་10པ། ཨང་གྲངས་10པ། ཨོ་ད་དེ། ཨོ་ཤུགས་ཆེན་པོ་གཞུས་ཤག་ཐག་རིང་པོ་གཞུས་མ་སོང་། ཤུགས་ཆེན་པོ་གཞུས་ཤག་ཀི་པར་གྱིས་ཆོ་མེད་ཏག་ཏག་མཆོངས། ད་ད་ལྟ་ཆ་ལ་ཡ་3་དང་1། 3་དང་1་དེ། ཨོ་ད་དེ། གོ་རག་པ་ཏིས་ཤིག་ཚུར་མཆོང་ཐུབ་ན་དེ་བཀག་ཡའི་གོ་སྐབས་འདུག་ཡིན་པ་ནས་ཤུགས་ཆེན་པོ་གིས་གཞུས་ཤག་གོལ་དཔེ་ཡག་པོ་བླུགས། ད་ཨང་གྲངས་8པ། ཟླ་བ་ཚེ་རིང་། ཁོ་རང་ལ་ཡང་ཟླ་བ་ཨི་ཊ་ལི་ལ་འཇུག་གི་རེད། ཟླ་བ་ཨི་ཊ་ལི་ཟེར་འཇུག་གི་རེད། ཁོ་རང་ཉི་མ་བོད་རྒྱལ་ཡོངས་ཀྱི་རྩེད་རིགས་ཚོགས་པའི་གི་རྩེད་འགྲན་པ་རྙིང་པ་ཅིག་རེད། ཁོ་རང་ཨི་ཊ་ལི་ཞུགས་པའི་རྒྱུ་མཚན་ག་ནས་ཁོ་རང་ཉི་མ་ང་ཚོ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གི་རྩེད་འགྲན་རུ་ཁག་ཨི་ཊ་ལི་ལ་འགྲོ་བའི་སྐབས་ལ་ཁོ་རང་རྩེད་འགྲན་པ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ། ཨོ་དེ་གོལ་དཔེ་ཡག་པོ་ཨང་གྲངས་8པ། ཧང་སང་ཡག་པོ་བླུགས་སོང་། 2་དང་3། TTL གིས་4ཞུས། ཨ་ནི་གོལ་གཉིས། བལ་ཡུལ་གྱིས་ཨ་ནི་3ཞུས་ནས་3་དང་3ཆགས་ཡོད་རེད། གསུམ་འཛུལ་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་ཨང་ཀི་བདུན་པ། རྩེད་འགྲན་པ་ཡག་པོ་ཅིག་རེད། ཨང་ཀི་བདུན་པ། ཁོ་རང་མཚན་ལ་ཡང་ངག་དབང་ཤེས་རབ། ཁ་སང་ཕྱེད་མཐའ་མའི་ནང་ལ་ཡང་གོལ་གཉིས་བླུགས་ཡོད་རེད། ད་དེ་གལ་ཆེན་པོ་རེད། གལ་ཆེན་པོ་རེད་དེ། ཨོ། གོལ། དེ་དང་ཆབས་ཅིག་ཨ་ནི་ད་རིང་2026ལོའི་ཨ་པ་རྐང་རྩེད་སྤོ་ལོ་ཐེངས་གསུམ་པ། ཨ་ནི་བདེ་སྐྱིད་སླར་གསོ་རྩེད་ཐང་ཡ་རྩེད་གོ་སྒྲིག་ཞུས་པ་རེད། ཨ་ནི་དེའི་ནང་ལོགས་ལ་ཡ་རྩེད་འགྲན་མཐའ་མའི་ནང་ལོགས་ལ་ཡ་བདེ་སྐྱིད་སླར་གསོ་རུ་ཁག་དང་བལ་ཡུལ་སྤྲོ་སྐྱིད་རུ་ཁག་རྒྱབ་སྐྱོར་གནང་ནས། ཨ་ནི་ད་རིང་ཉེས་ཆད་རྡོག་རྡེག་ངང་ནས་ཐག་གཅོད་བྱེད་དགོས་ཆགས་པ་རེད། ཨ་ནི་དེའི་ནང་ལོགས་ལ་ཡ་ད་རིང་བལ་ཡུལ་སྤྲོ་སྐྱིད་རུ་ཁག་ཐེངས་མ་གསུམ་པ་རྩེད་འགྲན་མཐའ་མའི་ནང་ཞུགས་ཡོད་རེད། ཨ་ནི་རྩེད་འགྲན་ཐེངས་གསུམ་པ། ཨ་ནི་ད་རིང་ཁོ་རང་ཚོ་བདེ་སྐྱིད་སླར་གསོ་གི་རྩེད་འགྲན་རྩེད་ཐང་སྒང་ལ་ཡ་ཁོ་རང་ཚོ་ལ་ཡ་2026གི་ཨ་ནི་ཨ་པ་གསེར་གྱི་སྤོབས་པ་འདུག་བྱས་ནས་ཐོབ། རྩེད་འགྲན་མཐའ་མ་ནང་ལ་སླེབས་ཡོད་རེད། ཐེངས་མ་གསུམ་ནང་ལོགས་ནས་ཐེངས་མ་གསུམ་པ་དེ་ཨ་ནི་ད་རིང་ཁོ་རང་ཚོ་རྒྱལ་ཁ་ཐོབ་ནས། ད་ད་རིང་གསེར་གྱི་བུམ་པ་2026ལོ་ལ་ཡ་ཨ་པ་གསེར་གྱི། པ་སངས་ལགས། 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 པ་སངས། པ་སངས་ལགས། པ་སངས་ལགས། ཐུགས་རྗེ་གནང་། དེ་ནས་གསུམ་པ་དེ་Fair Play Trophy། ད་ལྟ་ང་རང་ཚོ་རུ་ཁག་ནང་ནས་ཨ་ནི་རྩེད་མོ་ཡག་ཤོས་རྩེ་མཁན་དེ་གང་ལྟར་ད་yellow card མེད་པ་དང་ནང་བཞིན་ཅིག་གི་རྩེད་འགྲན་དྲང་པོ་བྱས་རྩེད་གནང་མཁན་རུ་ཁག་ པ་སངས་ལགས། པ་སངས་ལགས། BYSA ཁོ་རང་གི་ད་ལྟ་silver གི་biscuit ཅིག་འདུག་འདི་བྱས་ད་ནང་བཞིན་ཅིག་སྒོར་མོ་5000ཅིག་འདུག་སྤེལ་རེ་ཤག་ཅེས་ཞུ་ཡིན། སུ་མེད་ལ། བཀྲ་ཤིས་ལགས། ཨོ། ཡོང་པ་རེད་ཅེས་ད། སྐྱིད་པོ་བཏང་། Happy FC། TDL दिल छोटा। बहुत बहुत बड़ी बात कह दी sir. Thank you. Happy FC གི་ཤག་ཡེ་ལ་སོ། འདི་ད་ལྟ་ཚེ་འདས་དྲང་བདེན་ལགས་ཀྱི་བཟའ་ཟླ་ཕུག་སྒྲོལ་མ་ལགས་ཕེབས་རེད་ཤག་ཅེས་ཞུ་ཡ་ཡིན། ཕུག་སྒྲོལ་མ་ལགས་ཕེབས་རོགས་གནང་། ད་ལྟ་འདི་བྱ་དགའ་འདི་གི་མིང་ལ་ཡ་བསྟན་འཛིན་གྲགས་ལྡན། ད་ལྟ་ཕུལ་མཁན་འདི་ཁོ་རང་གི་བཟའ་ཟླ་ཕུག་སྒྲོལ་མ་ལགས་རེད་ཅེས་ཞུ་ཡ་ཡིན། SP. SP. ད་དེ་ནས་ད་ལྟ་ར་ནར་ཨབ། ད་ལྟ་ཨང་ཐོབ་གཉིས་ཨང་གཉིས་པའི་གི་བྱ་དགའ་དེ། ཨོ་དེ། करे कहानी, कैप्टन तेंजिन पल हम।